2023ལོའི་ཤམ་བྷ་ལའི་ཆོས་ཚོགས་ཆེན་མོའི་བརྡ་སྦྱོར། ཨོམ་བདེ་ལེགས་སུ་གྱུར་ཅིག། གངས་ཅན་ཁྲོད་འདིར་སངས་རྒྱས་བསྟན་པ་བཟུང་། རྫོགས་ལྡན་ཆོས་མཆོག་ཆོས་འཁོར་རྒྱ་ཆེན་བསྐོར། ལུང་རིགས་སྨྲ་བའི་གཙུག་རྒྱན་ཇོ་ནང་བ། ཀུན་མཁྱེན་ཆོས་ཀྱི་རྒྱལ་པོས་ཤེས་པར་སྩོལ། དེ་ལ་འདིར་ཆོས་དད་མང་ཚོགས་ཡོངས་ལ་ཆེད་དུ་ཞུ་བར་བྱ་བ་ནི། བོད་ཆུ་མོ་ཡོས་ལོའི་ཟླ་11པའི་ཚེས་6དང་། ཕྱི་ལོ་2023ལོའི་ཟླ་12པའི་ཚེས་18ནས་དབུ་བརྩམས་ཏེ། དཔལ་འཛམ་ཐང་གཙང་ཆེན་དགོན་དུ་ཤམ་བྷ་ལའི་ཆོས་ཚོགས་ཆེན་མོ་འཚོགས་རྒྱུ་ཡིན་པས། དད་ལྡན་སེར་སྐྱ་ཡོངས་དུས་ལྟར་དུ་ཕེབས་པར་ཞུ་བ་ལགས་སོ། ཆོས་ཁྲིད་ཀྱི་གོ་རིམ་ནི། ཉིན་དང་པོ་སྐྱབས་འགྲོ། ཉིན་གཉིས་པ་སེམས་བསྐྱེད། ཉིན་གསུམ་པ་ཡིག་བརྒྱ། ཉིན་བཞི་བ་མཎྜལ། ཉིན་ལྔ་བ་བླ་མའི་རྣལ་འབྱོར། ཉིན་དྲུག་པ་ཧ་ཆ། ཉིན་རེ་བཞིན་འབུམ་ལྔ་གྲངས་ཚང་བ་རེ་གསོག་ཐུབ་པར་བྱ་རྒྱུ་ཡིན། དེ་མིན་ཇོ་ནང་སྐྱབས་མགོན་རིན་པོ་ཆེ་འཇིགས་བྲལ་ཕྱོགས་ལས་རྣམ་རྒྱལ་དཔལ་བཟང་པོ་མཆོག་གི་རྒྱལ་ཚབ། གཙང་ཆེན་རྡོ་རྗེ་སློབ་དཔོན་སྤྲུལ་དབང་གྲགས་རྒྱ་མཚོ་མཆོག་དང་། ཚེས་བཅུའི་མཆོག་སྤྲུལ་རིན་པོ་ཆེ་བསོད་ནམས་བཟང་པོ། གཙང་བ་སྲས་སྤྲུལ་འཇིགས་མེད་ཕུན་ཚོགས་དང་། མཆོག་སྤྲུལ་དམ་པ་ཀུན་དགའ་ངག་དབང་འཇམ་དབྱངས་བློ་གྲོས། ཇོ་ནང་དགེ་བཤེས་བློ་བཟང་ཆོས་འཕེལ་རྣམས་དང་། འཛམ་ཐང་དགོན་ཆེན་གྱི་སྒར་ཁག་གསུམ་གཙོ་བོར་གྱུར་པའི་དགོན་སྡེ་གོང་འོག་གི་རྡོ་རྗེ་སློབ་དཔོན་རྣམས་ཀྱིས་ཆོས་ཁྲིད་དང་བཀའ་སློབ། དབང་དང་གདམས་ངག་སོགས་གནང་རྒྱུ་དང་། མཁན་སྤྲུལ་དགེ་བའི་བཤེས་གཉེན་རྣམས་ཀྱིས་འབུམ་ལྔའི་ཆོས་ཁྲིད་དང་ལུགས་གཉིས་ཀྱི་བསླབ་བྱ་སོགས་ཉིན་རེ་བཞིན་གནང་རྒྱུ་ཡིན་ཞིང་། ཉིན་བདུན་པར་སྔ་དྲོ་འབུམ་ལྔ་ཉུང་བསྡུས་ཤིག་དང་། ཕྱི་དྲོར་ཤར་འཛམ་ཐང་གཙང་ཆེན་དགོན་གྱི་ཇོ་སེར་ཡོངས་ཚོགས་ཞུགས་གནང་སྟེ། དད་ལྡན་མང་ཚོགས་དང་མཉམ་དུ་ཚོགས་མཆོད་ལ་རོལ་ཞིང་མཐར་དགེ་བ་རྫོགས་བྱང་དུ་བསྔོ་བ་དང་། སྨོན་ལམ་གྱི་རྒྱས་བཏབ་སྟེ་མཇུག་གྲོལ་རྒྱུ་ཡིན་པས། དད་ལྡན་སེར་སྐྱ་ཡོངས་ཀྱིས་ཐུགས་ལ་འཛིན་པར་སྙིང་ནས་ཞུ་བ་ལགས་སོ། ཡུལ་ཐག་རིང་བ་དང་དུས་ཚོད་ཀྱི་ཁོམ་ལོང་མེད་པ་སོགས་ཆོས་ཚོགས་ཆེན་མོ་འདིར་དངོས་སུ་མཉམ་ཞུགས་གནང་མ་ཐུབ་པ་དག་གིས་ཀྱང་། ཕྱག་དང་སྐྱབས་འགྲོ་སོགས་འབུམ་ལྔའི་དགེ་སྦྱོར་ཅི་ཐུབ་བྱས་ཏེ། ཆོས་ཚོགས་ཆེན་མོའི་གྲ་སྒྲིག་ཚོགས་ཆུང་གི་ཕྱག་ཏུ་གྲངས་ཀ་འབྱོར་ཐུབ་པར་གནང་ན། དགེ་འདུན་འདུས་པ་ཡོངས་དང་། དད་ལྡན་མང་ཚོགས་རྣམས་ཀྱིས་མཉམ་གཅིག་ཏུ་བསྔོ་བ་དང་སྨོན་ལམ་བྱ་རྒྱུ་ཡིན། དེ་ཡང་རང་གི་དགེ་བའི་རྩ་བ་ཕྲ་རགས་ཇི་སྙེད་ཡོད་པ་སྟེ། བྱས་པ་དང་བྱེད་བཞིན་པ་དང་བྱ་བར་འགྱུར་བ་ཡོད་དོ་ཅོག་རང་གཞན་སེམས་ཅན་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར། དགེ་བ་རྫོགས་བྱང་དུ་བསྔོ་ན་དགེ་རྩ་རླབས་ཆེན་པོ་འགྱུར་བ་ཡིན་ཏེ། བློ་གྲོས་མི་ཟད་པའི་མདོ་ལས། ཇི་ལྟར་ཆུ་ཐིགས་རྒྱ་མཚོ་ཆེར་ནང་ལྷུང་། རྒྱ་མཚོ་མ་ཟད་བར་དུ་དེ་མི་ཟད། དེ་བཞིན་བྱང་ཆུབ་ཡོངས་བསྔོའི་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་ཟད། ཅེས་གསུངས་པ་ལྟར་ཡིན་པས། དད་ལྡན་ཡོངས་ཀྱིས་ཐུགས་ལ་འཇགས་པར་ཞུ་ཞུ། འཛམ་ཐང་དགོན་ཆེན་གྱིས་ཕྱི་ལོ་2023ལོའི་ཟླ་12པའི་ཚེས་8ལ་སྤེལ། འབྲེལ་གཏུག་བྱ་ཡུལ། 15729777314། 17348161543། 189964135བཅས་ཡིན།